ཁྱེད་ཀོ་མོ་ས་ནུ་དུར། དུ་ཀོ་གི་ས་ཆེ་ཡོད་འདུག་ས་ཆེ་ཤོག་ད་ཕ་ཉིན་ཉིན། ཨ་ཕས་ང་ཨ་ཕ་སོ་ཉེ་ཆོག་ནང་ང་ང་ལེན་ཅ་ལོང་ཤོག་སོ་ཆང་དེ་གི་ལོ། ཨ་ཕ་ཨ་ཕ་ཨེ་རེད། ཆོག་རོ་ཤོག་ཁྱེད་ད་གི་ག་ས་ནང་གི་དུ་ཁྱེད་ད་གི་དུ་ཕ་ཉིན་བ་ད་ཅང་ཆོག་རོ་ནོ་གི་ལོ། ས་ནང་ས་རེད། ཨ་ཕ་ང་ཆོག་རང་ཉིད་ཀྱི་དོན་ཚོད་ནས། དེ་ཙ་མ་ཨེ་ཙི་དེ་ཕེ་རེ་ངའི་སོང་མ་ཚེ་སི་ཙ་མ་ཚེ་དེ་ཁ་དེ་ས་འགྲོ། མ་ར་ནི་ར་སུ་གཏོང་འགྲོ་རེ་ཁོ། མགོ་འཇག་ཉིན་མོ་ཅོ་ཁེར། ད་ཁོ་ཆོ་ལ་ཡིན་ཙང་ང་འདུག་ས་མ་ལས་ཀ་ལ་ཅི་ལས་ཇོ་ཅི་ཅོ་འདིར་ཆོ་ཅེ་དའོ་ཅེ་ངི་བ་ཐོ། གོ་ས་དེ་ཁ་ལ་ཅི་ནས་ཡིན་ཡོང་ནོ། ཅོ་ཅོ་ཅོ་ཅོ། ཆོ་ལ་ཆོ་འགྲོ་ཕར་སང་རོ་ཆོ་ལ། ཆེ་ཡ་ལོ་ཆོ། ཆོ་རུང་རྩ་གི་ཐོ་རེད་ད། དུ་ཆོ་ལ་ངས་རྩ་བྱ་ལ་ཆེ་ཡ་ལོ་ཆོ་ལ། དེ་ར་བ་ད་ར་དེ་ར་བ་དེ་ར་བ་དེ་ར་བ་ཅི་ར་ཅི་ར་བ། ཅི་ར་དེ་ར་ཕར་སང་ན་ཐེན་དུ་ཁོ། ན་ཐེན་དུ་ཁོ་ཨ་རེ་ཨ་རེ་རུང་ཏོ་ཅི་ད། ན་ཐེན་དུ། ཨ་བ་དེ་རུ་དེ་ཅི་ར། ཇོ་རོང་པོ་ཁྱོད་ང་ན་ཨ་ནི་དུ་རུ་ཚོ་མ་འདའ་དུ་ཁོ་ཕར་བརྗོད་ཁོ། ཉི་མ་ཅག་སུ་ཅི་རུང་འགྲོ་འདུག་ང་རུ་གདོང་རུ། དེ་ས་རོ་གི་ཁྱོད་སུ་མི་འགྲོ། ཁྱེད་ཀྱིས་ཀྱང་ང་འགྲོ་རྒྱུ་མེད་ལ་འགྲོ་རྒྱུ་མེད་ང་སུ་ཅི་འགྲོ་འདུག་བ། དེ་ཁྱོད་གི་ད་ཁྱོད་སུ་དུ་ཁོ་ཕར་ང་ཡི་ཁ་ཅུ། ཨ་མི་ངག་དབང་ད་དེ་འདྲ་ཚང་མ། རྡོ་རྫོང་རེད་ཨ་མ་ཤེས་མ་ཡོང་དུ་ན་ལ་འགྲོ་རྒྱུ་མེད་ང་ག་ད་ད། ཡ་ཨ་མི་ངག་དབང་དེ་ཁྱོད་མི་འགྲོ་ན་ད་ངའི་རྒྱ་འགས་དེ་གི་ཀོང་ཀ་ལ་ལ་ཁྱི་མི་ཕི་ས་མི་ད་རུ། ཤ་རུ་བུར་ཁྱི་རེད། ཨ་པའི་ངག་དབང་ཁྱོད། པ་ཅི་ཨ་རུ་བྱུང་འགྲོ་ལས་བྲལ་ལ་ཕ་མ་ནི་དོ་བཟོ་མ་འདོག་ཧོ་སེ་རེད། ཨ་མྱེས་ཁྱོད་དུ་རུ་བཟོ་མ་འདོག་ཨ་ཕ་ནི་ནི་ཆེ་རུང་ཚེ་རེད། ན་དེ་ལས་འདྲེ་མོ་ཆོག་ལ། ན་ར་ས་འདི་ད། ཨ་མྱེས། ཨ་བོ། ཨ་མྱེས་ཡ་ད་ལོང་ལོ། དེ་རེད་པ་ད་ལ་ཤེ་ལོ་ག་ཉོ་དུ་རུ་ཐ་ལེ་རེད་ལ། ཨ་མྱེས། ཨ་བོ། ཡ་ད་ལོང་ལོ། དེ་རེད་པ་ད་བཙོ་མེད་ཨ་བོ། ཚེ་ར་བོ་ཡ་ད་ལོང་ལོ་ཚེ་ར་བོ། ཨ་བོ་ང་། ཅོ་ཅོ། རྩམ་པ་འོ་ཅོ་འདི་ཅོ་ཡོད་ཤོད་ཁ། ཆེ་རེད་ད་ཨ་བེ། ཨ་བེ། ཆེ་རེད་དེ་ག་ག་ཁ་གི་འདུག་གུང་དེ། ཆེ་རེད་དེ་ག་ག་ཁ་ས་ལ་གུ་ད། ཆོ་བ་དེ། སུ་དེ་ད་ན། ཨ་མ། ཕ་བཟོ་ངེས། ཐོག་པ་ཁ་ཚ་དྲོ་ས་ལ་རྒྱག་ད། འདུག་གུ་ལ་བཞིན་མི་དེ་དེ། ཡ། ཐོང་ཐོང་ཡ། ཐོང་ཐོང་ཡ། ཐོང་རེ་ཡ་དྲ་ལེ། ཡ་དེ་ཐོང་། ཨ་ཙི་མ་ངོ་ཙེ་ནི། དེ་ནས་ཕ་ད་གཙོ་བོ་ཡོད། ཡ། ཙི་ཙི་ཐོང་། ད་མིང་རི་བཙོང་འགྲོ་རྒྱུ་ཨ་ཕའི་ང་། ངའི་ཁྲག་རུང་གི་ཡིན། ད་ཙི་དེ་ཁྲག་ཅིག་ད་ཡ་ཞུ་ཅོག་མིང་བཙོང་འགྲོ་ལེ་དྲག་འདི་ནི། མིང་རི་བཙོང་དྲག་ན། ཨ་ཕ། ཨ་ཕ། ད་ཆ་དྲག་ལེ། ཨ་ཉོ་ན་ཐ་བོ་མ་འདྲི་ད་མིང་རི་བཙོང་འགྲོ་ལེ་དྲག་ལེ་མ་ལ་ཨམ་ཆ་དྲག་ལེ། ཞང་མོ་འདྲ་ཆ་ཤ་ལེ་དྲག་ལེ་མ་ནི། ཨ་ཕ། ད་ཆ་དྲག་ལོ། ད་བླ་མ་འགྲོ་དེ་ལོག་འགྲོ་ལེ་དྲག་ལེ་མ་ནི། ད་ལ་ཙམ་མདོག་འདྲི་བདེ་བར་ཤེས། འདི་བདེ་མ་བདེ། ད་ཨ་ཕ་བླ་མ་བདེན་ད་བླ་མ་སོ་དྲག་ད། ད་བླ་མ་དཔལ་ལྡན་དྲག་ལེ་མ་ནི། དེ་ལ་མོ་རེ། བླ་མ་འཇག་པའི་ད་ག་ད་དེ། ཚེ་ད་བས་བླ་མ་དཔལ་ལྡན་ཚེ་ཡ་བླ་མ་ལ་ཆབ་དེ་དེ་ཡིན་ས་ལ། ཡི་གེ་ད་ས་བླ་མ་རྡོ་རེ་དྲག་ལེ་མ་ནི་ཕ་བླ་མ་བ་ཚེ་ཇི་ཡོ། ད་ད་ཨ་ད་མི་ད་ནི། ད་ཚེ་རེ་ན་ལྷ་བླ་མ་དེ་གི་མདུན་འདིར་དེ་ནི་སེ་ཚང་དེ་གི་ལ་ཁྱི་ནི་གཏོར་མ་ཅ་ཅེ་འོ་མ་རེ་བ་དེ་ར་ཡུལ་ངོ་འདི་གི་ནི་མི། ན་དེ་ལས་འདྲེ་མོ་ཆོག་ལ། བླ་མ་བདེན་དེ་བླ་མ་སོ་དྲག་ད། ད་བླ་མ་དཔལ་ལྡན་དྲག་ལེ་མ་ནི། དེ་ལ་མོ་རེ། བླ་མ་འཇག་པའི་ད་ག་ད་དེ། ཚེ་ད་བས་བླ་མ་དཔལ་ལྡན་ཚེ་ཡ་བླ་མ་ལ་ཆབ་དེ་དེ་ཡིན་ས་ལ། ཡི་གེ་ད་ས་བླ་མ་རྡོ་རེ་དྲག་ལེ་མ་ནི་ཕ་བླ་མ་བ་ཚེ་ཇི་ཡོ། ད་ད་ཨ་ད་མི་ད་ནི། ད་ཚེ་རེ་ན་ལྷ་བླ་མ་དེ་གི་མདུན་འདིར་དེ་ནི་སེ་ཚང་དེ་གི་ལ་ཁྱི་ནི་གཏོར་མ་ཅ་ཅེ་འོ་མ་རེ་བ་དེ་ར་ཡུལ་ངོ་འདི་གི་ནི་མི། ན་དེ་ལས་འདྲེ་མོ་ཆོག་ལ། ངས་རྫན་ལ་ཕྱིན་མི་ན། ཏོག་གི་ཡ་ཁོ་ན་ཏོག་གི་རོ་ན་མེ་མའོ་དི་ལེན་དི་ཁོ་ཁ་རྗེ་སོང་ན་མེ་དི་དང་ངམ་ས་ལེ་ད་འདྲེ་མོ་ར་ལ་མགོ་ཁ་པོ་དའོ་གོ་ཟའོ་ལེ་པོ་དའོ་གོ་སེམས་ཁ་འདི་ཁོ་ཡ་ཉི་མེ་གོ་ལེ་ཀ་མེ་གོ་ཆོག་ན་ད་ན། ད་ང་ཚེ་འཇིགས་པ་ཡག་མོ་འོ་ལེ་འཛོ་རུ་ད་ཡ། མི་ཅི་ཏའོ་སོ་ཨ་སང་གི་རེད་ད། འོ་ད་ཅང་མོ་རེ་མོ་ད་ར་ནི། ཕ་ཡུལ་དངུལ་དྲ་ལས་རྩ་ཕ་མི་ད་ནི། ཨ་པི་ང་། ཆོག་སོང་ཙི་ཏི་ཕེ་ཕེ་རེ་མིང་ཙུང་ཁྲུ་ཅི་ཞུ་ད་ཨ་ཉུ་ཐུ་མོ་རི་དར། ང་འགྲོ་བླ་མ་རྡོ་རི་དིན་འགྲོ་ད་ཨ་གི་ཕུན་ཚོགས་ལས་དྲ་མ་རེ་མོ་ཡུལ་དངུལ་དྲ་ལས་ད་ཧན་ཕ། ཨ་པ་ད་ང་བླ་མ་རྡོ་རི་དིན་འགྲོ་འགྲོ་ལ་ཧོ། ཡ་ད་དྲ་ལ་ད་རྫ་ཚང་གི་ལམ་ཁ་སོང་ངས་ཚང་ཆ་གང་འགྲོ་འོང་འདུག་ལོ། ཨོ་ཡ་པ་ཨོ་ཡ་ད་ང་འགྲོ་འགྲོ་ཨོ་ཡ། ཨོ་ཁྱེད་ལོང་གི་དེ་ག་ཁ་རང་ཀོ་པ་རྒྱ་འདམ་སི། ཨ་ཉོ་ཨ་ཉོ་ཅིག་ན་ཤི་ད། ངོ་མ་ང་ལས་ངན་རེད་ལ། ད་བཟོ་ང་འདམ་ཨ་ཉོ་པ་སེ་ཏུ་ཏེ། ངོ་མ་ད་སློབ་གསོ་འདུག་རྒྱ་རོང་མི་ངོ་མ་ང་དུས་ད་ས་མི་ད་ནི། ད་མ་དོག་པོ་འོལ་མ་ཁ་ཁུ་ཡ་མི་སི། སེ་ཆུང་འགྲོ་རེད། རེད་ད་ནོ། ག་ན་ཨ་ཉོ་ན་འདོད་རྒྱུ་དེ་ད་ཐུ་མོ་མ་འགྲོ་རེད་དོ་ལ་མི་དེ་ནི་ཨ་རེད་ད་ནོ། ཨ་ཐུ་མོ་རེད་ད་དེ། རེད་ལ་ཨ་རེད་རེད་ད་ངའི་སི་མ་ཨ་ཉོ་ཆུང་ང་རེད་ལ་ད་ཨ་རེད་ན་རེ་ཞུ་དེ་ད་ཆ་དྲག་ལེ་ལ། ཁོ་ག་ནི་གོང་ནི་ག་ནི་བསྟན་ན་ཁོ་འདུག་པ་ར་ཟླ་བོ་རོ་ལ་ཨ་ཙི་ཁོ་རེད། ཁོ་ཕུ་ཏོ་ད་སི་སི་ས་པོ་ཙི་ཡོ་ལ་མི་དེ་ནི། དེ་རྩེད་མོ་རྩེ་ལེ་འདྲེ། ར་མ་ར་མ་ད་ན་མ་ད་ས་རྩེ་ཧི་ཁོང་དེ་ནི། ཕུ་ཏོ་རྒྱག་སོང་ལ་ད་ག་ནི་གོང་ནི་མ་ཀ་མ་བི་ནི་ད་ལ་ཉོ། ལ་སོགས་ཀྱི་ཚེ་རིང་ད་ཆ་དྲག་ལེ་ལ། ཨ་ཁྱོད་གོ་ལ་ད་ཁོ་ད་ངས་ལུག་ད་མ་ཤི་ཆུ་ཤི་འདི་གི་ཆི་གི་རྫོགས་ཅན་རྩེ་དྲག་ལེ་མ་ནི། ལ་སོགས་ཀྱི་ཚེ་རིང་ད་ཆི་མ་དྲག་ནི་མི་དྲག་ལ། དེ་མདོ་ཆེ་ཤི་ཆུང་ཤི་ཆ་མདོ་གི་སི་ད་མདོ་རུ་ལ། ཡ་ཡ་ད་མདོ་ཅི་དེ་ཆ་དྲག་པའི་རེད། དང་པོ་ཅག་སི་རུ་ལ་དང་པོ་ཅག་སི་རུ་དེ་ནི་མདོ་རུ་ལ། ཡ་ཡ་ཧོ་ཡ། ཚེ་རིང་ཅག་སི་རུ། ཡ་ཆུ་ཕ་གིན་རེད། རེད་ལ་རེད། ཁོ་ན་ཤོག་གོ་ལ་སོ། གོ་ལེ་ལ་གོ་ལེ། ལོ་ཏེ། ལོ་ཏེ་ཅི་དུང་འགྲོ་མོ་རེ་བླ་མ་ལ་ཆ། ལོ་ད་ཡོང་འགྲོ་ཨེ་རེད་ལ་ཡ། ཨ་ཆུ་འདུག་རོགས་རེད་ག། རེད་ལ། སྔོན་འཛིན་ཙམ་ཡིད་ལས་འོང་པོ་མ་འདུག་ད་ར་ག། ལ་ད་དེ་ཆེན་པོ་བུ་མོ་ཡིན་ཛོ་ལ་མི་སྲིད་དེ་ནི་ལ་མགོ་ཁ་པོ་རེད་ད་ཁྱེད་འགྲོ་ལེ་ལ། ཁྱེད་ཤ་ཚ་མོ་མ་འདུག་ད་འོ་ག། ལ་སོ་ལ། བླ་མ་ལ། རྩམ་པ་སི་སོ་ཨང་ལ་ཧོ་འདི་སི་ལ། ན་ཧོ་རེ་ཤ་འོ་དོ་རེ་ད་བླ་མ་ལ་ཤ་སི་ལེ་སོ་ལ། མི་རྫོགས་དགུ་རྫོགས་འགྲོ་མོ། མི་ཆེན་ལ་ཆེན་གཉིས་སྐོར་ཤ་མི་ཟིལ་ཆོག་ད། ལ་སོ་ལ་ལ་སོ། ན་མོ་རེ་ལ་མི་རྫོགས་དགུ་རྫོགས་ཆེག་ད་ཁོ་ངོ་མ། ལ་སོ་ལ་སོ། ཤི་ཉི་ར་ལ་ཅི་མེ་ཏོག་རོ་ས་མི་ད་ནི་ཁོ་ཆག་འདུག་རུ་ལ། ལ་སོ། ཁ་གྲངས་འདུག་པ་ནང་ཚ་ཤི་ད་ལ་འདུག་གང་མ། རང་ཚ་ཤ་སྟབས་ཡོད་རྫོང་ང་རྒྱུ་ལིང་འདུག་མི་རིན་པ་མོ་འདུག་དེ། དེ་ཆེན་པོའི་བུ་མོ་ཁ་དེ་ཆེན་པོའི་བུ་མོ། ག་ན་དེ་ཚེ་ཚ་ཕེ་ཤོ་ར། ཆ་རི་དོ་ཕ་ར། ཕ་ཕེ་བླ་མ་ཕེ་ཇར། དེ་ཆེན་པོའི་བུ་མོ་ཡིན་གྱི་རེད། རེད་རེད་ད་ལེ་ད་ད་གཏོང་ད་ལེ། ད་ཕ་མ་གཉིས་ང་ལ་བན་རེད་ལ། ཆོག་ཕ་དྲེག་སོང་ད་ཆོག་ཨ་ཉོ་དགའ་སོ་དགའ་འདུག་ལ། ཨ་ཉོ་དགའ་ལ་སོ་དེ་དེ་མེད་ལ། ར་ཅག་མ་མོ་ང་འགྲོ་ལེ། ན་མོ་ཚ་ལེ་ད་རྣམ་འགྱུར་ལ་ཅི་མེ་ཏོག་མེད་ལ་དུ་ལ་མེད་ལ་ཟེར། ཕ་དུས་ར་ལུག་ཆ་ཤི་མི་ཤི་ཞུ་འོང་དོལ་ད་ཆེ་གི་ལ། ཨ་ཉོ་ཆོག་ཐ་ལེ་ཀ་ལེ་རི་ད། ད་ཅི་ཤི་ས་ཆ་འདོང་མི་གོ་ལ་རི་ཁོ། ཨ་པོ་ང་ཨ་པེ། ང་པ། ཨ་ལེ་དེ་ནས་ཡི་གེ་དེ་ཕ་ཁ་ཤོ་ར་བླ་མ་ད་འདོ་མ་སོང་། ཆེ་ཆེ་མི་ཆུང་ཆུང་མི་མགོ་མགོ་མི་ཡོག་ཡོག་མི་གཏོང་ཚ་ལེ་འགའ་ད་ཏེ་སི་ནོ་མ་རེ་ཀོ་ངོ་མ། ད་ཡི་གེ་དེ་ཕ་ཁ་ཤོ་ཨ་པེ། ཨ་པ། ཆོག་ན་ཕ་འདུག་ལེ་དྲ་མ་རེ་བླ་མ་ཡི་འདོ་ཕ་འདུག་ལེ་མགོ་ལ་ཨ་ཞུ་ལེ་དྲ་ལེ་མ་ལེ། ཡ་ཡ། ཨོམ་བདེ་ལེགས་སུ་གྱུར་ཅིག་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 ང་ག་ང་ད་ན་པ་མ་ཨ་ར་ལ་ས་ན་རྗེས་འཇུག་གི་ཨ་ཀོ་བོ་ཨ་ཞབས་ཀྱུ་ཨ་འགྲེང་བུ་ཨ་ན་རོ། རེད་ད་ལ། ཆ་རེད་མི་ད་ཆ་རེད་མི་ད་ཆ་རེད་མི་ད། ཆ་རེད་མི་ད་ཆ་རེད་མི་ད་ཆ་རེད་མི་ད་ཁྱོད་ཀྱི་སེམས་ལོ་ལོ་ཅི་འོང་། ཆ་རེད་མི་ད། བླ་མ་ལ་ཆ་རེད། ཆ་རེད་མི་ད་ཆ་རེད་མི་ད། ད་ཁྱེད་ཚོ་སྐྱོང་ས། གང་འགྲོ་བའི་ཐོག་བླ་མ་དེ། ད་མི་ཤེས་ཚེ་རྫོང་མི་ཤེས་གཏོང་རང་ཚ་པོ་མང་འགྲོ་ཁེ་བ་ཡ་དེ། བླ་མ་མ་ཚ་ཏའུ་ང་ནི་འདྲི་ཡ་གི་བ་ལས་འདུག་ལ་མི་ད། ཨ་མ་ཁྱེད་ད་ཀྱི་ཚོད་ཁོ་ཡ། ད་དེ་གའི་གྲྭ་ལ་ཡ་པའི་ཨ་ཉོ་ངས་སི་མ་ཉོ་ཆུང་ང་ན་ཅི་མ་ཆུང་ནི། ད་ཙི་དེ་ཕེབས་མི་ཤེས་མདོ་ཕག་དེ་གི་ལ་བྱས། སློབ་གྲྭ་ཐམས་ཅད་འདོན་རྒྱུ་འདྲ་ཆོག་ཀ་ས་འདྲི་རུང་ཆོག་མཐོང་ཐུབ། ད་མི་ཤེས་གོ་མ་མྱོང་ང་། ཙ་ཅི་བླ་མ་ས་པོའི་འོང་དུ་ལེན་བསམ་ད་ནི། ད་མི་ཤེས་ཕ་ཚང་འདྲ་དང་ཚ་པོ་འདྲ། ད་ཅི་མི་ཤེས་དེ་ངེད་ཀྱི་སྒོ་ཕ་ལ་བླ་མ་མ་འགྲོ་སོང་དེ་དེ་འགྲོ་ཕོ་ལོག་ནི་ད་དེ་རིང་ཁ་ཚོ་ད་ཅི་ཆེ་ལེན་ཆེ། ད་ངེད་ཀྱི་སྒྲོལ་མ་ཚ་ཡ་སོང་དོན་དུ་ཉིན་དུ་གྲྭ་ལ་མ་ལེན། རེད། མ་ལེན་ཨ་ཕ། རེད་དེ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྒྲོལ་མ་ཉི་མ་དཔའ་མོ་ཅི་ནས་ཀུན་གྱི་ལོ་དང་སྒྲོལ་མ་ཅི་ནས་སུ་ཀ་ཅི་ཞེས་ཏེ་ཀི་ས་ཚ་བ་ལ་སྒྲོལ་མ་ཚ་དང་དེ། ཀུ་མ་ཅན་ནི་སུ་པི་ཤ་མ་ཀུ་མ་དོན་དྲ་སུ་པ་རྣམས་ཀྱི་རི་དུ་ཚེ་བ་རམ་པ་མ་ཚ་སུ་ཅི་ནས་ཅི་ཅི་པི་མི་སུ་ནས་ནི་པ་ཅི་མ་ཅི་མ་ཚ་ནི་ཀུ་ད་ཤ་བ་སུ་བ་སུ་ནི་ཅི། ས་དེ་བཞི་པའི་ཚོགས་དོན་དོན་ནི་བའི་ཅི་ཚངས་པ་ལོ་ན་ནི་ཚོགས་སུ་འཇོག་མ་ཅི་པ་ར་ན་དྲི་སུ་ན་ད་ནི་ཡུ་སུ་ནི་ས་རུ་ཡུ་སུ་ར་པའི་ཅི་པ་ར་འགྲོ་ར་འཇོག་མ་ཅི་ཞེས་ནི་དེ་མི་པ་དྲ་པ་ཤི་ན་པ་མ་ཚ་ས་དེ་ར་ཅི་པ་ཆེན་པོ་དེ་ཅི་པ་ན་མ་འཇོག་མ་ཅི་ཞེས་ནི་དེ་ཚེ་འགྲོ་ནི་མ་ནི་ས་གི་ཅི་སུ་ཚ་ཅི་སུ་མ་དོ་མ་ན་མ་ཅི་མ་མ་ནི་ཅི། ཨ་ཕ། བར་དེ་ག་ཙེ་ཤོ་མི་སི་ན་ཤིང་ཙེ་ཡང་ནི་ད། ཨ་ཡ། ཧ་ཡེ་ཁོ་ད་དཔུང་པ་དེ་ས་སི་དེ་ཁོ་ལེ་མ། ཨ་ཉོ་དེ། ཆོ་འདྲ་ཧ་ལོང་ཁྲི་ཅ། ཨ་མི་ང་བ་སང་ཅོ་ཙེ་དུས་ཤོ་ར། ཨ་ཉོ་དེ་ལ་ལོང་ཧ་ཙེ་དུས་ཤོ། ཨ་ཡ། ཨ་བོ། ཁྲི་ཅ། ཨ་ཕ། ཨོ། ཁྲི་ཉག་ལོང་ཧོམ་ད་ཁ་དྲ་ཧ་མ་ད། ལོང་ཟེར་ལ། ད་ཨ་ཉོ་དེ་ཐ་མོ་རེད་དེ་ལས་ན་མ་ལ་དེ་མི་ཟ་ཨ་ཉོ་དེ་ལ་ཁོ་ཟ་ཅི་ཤི་ཅེར་ཁོ་ཟ་ཀི་ཅེར། ས་ལེ་རོ་ལེ་མ་ཅག་དེ་ལས་འདྲ། ལ་ད་དེ་ཐ་མོ་བི་ལོ་ཁྱོད་དྲ་ཐོ། ད་དགོང་ཕང་ད་སོ་སོ་ཡལ་མ་ནི། ད་ནི་ཕང་ད་ལ། ཨེ་སོ་ཅག་ཅེར་དེ་ནི། ཡང་ངལ་གསོ་སོ་རྒྱུ་ས་དེ་ནི་ཕང་ད་ར། ཨ་ཕའི་ང་བ། ད་རང་ཆོག་སུ་ང་ལ་འདི་སོང་དྲ་ལས་མི་ཚོགས་ང་རི་ནི། ངའི་སེམས་སུ་ཐམས་ཅད། ཅང་ཁ་འགྲིག་ཆ་འགྲིག་རེད་དེ་ནི་ཆེ་ཟླ་བ་རུ་ཛའོ་ཨ་ཕའི། ལ། ང་སོ་ཅི་ཡིན་སོ། ཇའོ་སོ་ཇའོ་ཨ་ཕའི་ང་ལ་འདི་ཆེ་ལ་ཨ་ཕ་ད་དེ་ཁ་ཅི་མ་བརྗེད། ཆ་ཚོ། ང་ཡང་མ་འགྲོ་ལ། ཨོ། ཨ་བ་ཨ་ཕའི་ཁྱེད་རང་བའི་ཤ་སོང་རེད་ཅང་ཁ་སུས་སོང་ནི་རེད། ཁོ་རྡོག་རྡོག་གི་ད་དེ་རེད་བས་རེད་ལ། དེ་ནས་ཨ་ཕའི་ད་ཤ་ད་ལྟ་ལོང་ས་ཨ་ད་དེ་ནས་ང་བྲོས་ཁ་ནས་རྒྱག་འོང་། ཨ་ཡ་ཡ་ཨ་ཕའི་ད་དེ་བས་ཀྱི་མེད་ན་ཚེ་རིང་གི་ཚ་གྱི་ཕོ་ནི་ཚ་རེད། ད་སོ་ཞིང་ད་དེ་གི་ཕ་ང་ལ་འདྲི་ཅི་དོ་ནི་རྩབ་ཤུ། ཨ་ཁྱོད་སི་ད། ཨོ་ཁྱི་ཆི་ཡ་ད་ལོ་ཨ་ཕ་ཤ་ཅི་མ་གི་དོ་དེ་ནི། ཨོ་མཐའ་འདྲི་ཤ་སོང་རེ་ཛའོ་ད་གི་དེ་ཤ་ནི་ལྟ་བུ་ཙེ་མི་ད་ཛའོ་ད། སྒོ་རྒྱབ་སོང་ཚར་ཤ་བེ། ཨ་ཤེ་ལོང་ཁི་དེ་དུ་འགྲོ་ཡི་ར་ཨ་ཟི། ད་ཚ་ལེ་ཐོག་ཆི་ཆི་ཆོག་ཨ་ཕའི་ང་བ། ཨ་ཕ། སོ། འདི་དེ་ནས་སོ་ཆོག་ད་ལེ། སོ། དེ་ནས་ག་ཆོག་ཡ་ན་ན་ཤ་མ་ཐོན་ཚིག་དྲ་དེ་དྲ་མཐར་འགྲིག་ཆ་ད། ད་དེ་རེ་བས་ཟ་པ་ཅ་ད་ལོ་དེ་རེ་པ་ཅ་ཞིག་མ་ མཐར་འགྲིག་ཟེར། སོ་ང་བས་ད་དུང་དེ་ཨ་ཕ་ཕོ་ཕོ་ཕོ་དོ་མི་ད་ཨ་ཕའི། ལ། ཆོག་ད་ལོ་ངས་ཁྱི་ཆི་ཡ་དེ་ཤི་ཤ་གོ་ཙ་ལེ་ཁྱི་ཤ་ལོ་ལེ་མ་ཤ་ཅི་མི་གོ་སི། ལ་ཁྱི་ཤ་ཅི་མ་རེད་རེ་ཁོ། ད་རིང་ཐལ་འདྲི་ནི་ར། ཤ་ལྟ་བུ་ཙེ་ལེན་གྱི་མི་ཤ་ལྟ་བུ་ཙེ་འོ་ཙི་སྒོ་རྒྱབ་སོང་ར། ནོག་ཀྱི་རེ་ར་ད། ལ། དེ་ཨ་མི་བུ་མ་ན་མི། ག་ཨ་ཉོ་དེ་ཕ་གཉིས་ཀྱི་ལ་ཁྱི་གཉིས། མི་སུ་དེ་མི་སུ་དེ་དེ་ལོང་དུ་མཉམ་ད། ད་ཆ་དྲག་ཐལ་བ་ལ་ཁྱི་མི་བཟུང་མི་འདུག་བསྡད་མ་རེད་ལེ། ད་རུང་འགྲོ་འགྲོ། བོད་ཀྱི་བླ་མ་དེ་འདི་ཆ་དྲག་ད་གོ་མ་ནི། ད་ཁ་ཚོན་བླ་མ་དེ་དེ་མ་བས་ལེན་ན་མ་ལ་གད་དའོ་ཅན་ངན་འདྲ་རེད་བ་དེ། ཁ་ཚོན་ནི་བླ་མ་དཔེ་ལེན་ལྡིང་གི་ལ་སི་དེ་དེ་ནི་ལྡིང་ད་ཕ་རྡོ་ཁ་ཚང་དེར་ཤེས་འདུག་དེ་ད་ནང་མོ་དེ་ཆབ་ཆབ་ཆབ། དེ་ཆོག་ན་ནི་དུ་རུ་རྫོགས་མ་འདའ་བ་ཆོག་ཡིན། ད་དེ་ཁ་ཚོན་བླ་མ་དུ་མི་བསྟེན་དེ་དྲན་ག་ཨ་ནི་བདེན་ལ་མ་ཤི་དེ་ཅི། དེ་ངས་ཆ་ཤི་ལི་དོ། སྐད་ཆ་དུ་མ་ཤི་དེ་ཁ་ཡོད་དེ་ད། ད་དེ་དེ་ཆོག་དེ་ན་ཨ་ཉོ་དེ་དོན་དག་ལྟ་མི་དགོས་མི་ཆེ་ཡ་དོན་དག་ངས་ག་ལེ་དོན་དག་ལྟ་ཆོག་དང་པོ་མི། སུ་ལ་ཆེན་ཟླ་བ་བདེན་མི་ད་རིང་ཙི་ཕེ་ཕེར་ཁོ་ཨ་ཉོ་ག་དྲ་ཧ་བའི་རིམ་གྲོ་ཡག་པོ་མ་བའི་བླ་མ་བདེན་ནས་དྲ་མ་རེད་ལེ། ད་ཨ་ཕ་ང་བླ་མ་བདེན་འགྲོ་ལེ་དྲ་དེ་དེ་ནས། ད་འགྲོ་དགོས་ལ་བླ་མ་དཔལ་ལྷན་བདེན་ནས་དྲ་ལ། ད་ང་འགྲོ་འགྲོ་བླ་མ་དཔལ་ལྷན་ཙི་བདེན་འགྲོ་འགྲོ་ལ་ཧོ། ཡ་ཡ། དེ་མི་ཚེ་ནི་ཆི་བས་མ་རེད་ད། ཁ་ཚོ་བླ་མ་ད་ནི་ཆུ་གོ་མྱོང་མེད། ཚེ་ལ་མ་དེ་དེ་ལ་འདྲི། ད་དེ་ཙམ་མ་ད། ཁར་ང་བ་ལ་ཁ་ནུ་ན་འོ་དེ་སོ། ཁ་ཚོ་སྨན་བཙོང་ས་ནི་ལྕགས་ཡོད། འོ་ཡ་འོ་ཡ་ད་ང་འགྲོ་འགྲོ། བླ་མ་དཔལ་ལྷན། ཡ་ང་ཚེ་ད་དེ། ཚ་ལེ་ད། ཨ་རུ་ཡ་ཁ་བི། ང་ཕ་རྩ་རྫོགས་ཚེ་ད། ཨ་མ་ཨ་མ། ཕ་རྩ་རྫོགས་ཚེ་ད། ད་ད་གི་བླ་མ་དེ་སྒོ་རྩ་རྩ་རྒྱོ་ར། འོ་ཡ། བླ་མ་ལོག་དེ། ཅ་ཀ་ཅ་ཀ་ཅ་ཀ། ལ་ད་དེ་རིང་འོ་རྗེས་ས་པོ་ཆེ་བ་ལོ་མེ་ལ་ཀི་ཚེ་རིང་གི། ཅུང་མ་ཐེ་ཅུང་མ་ཐེ་ཅུང་མ་ཐེ། ལ་ཀི་ཚེ་རིང་ལ། ལ་ད་ངའི་སེམས་ཨ་ཉོ་ཆུང་ང་ན། འགྲོ་ཞུ་འགྲོ་གི་དེ་རེ་རེ་ལ། དེ་ཨ་ཉོ་ན་ན་ཐུ་མོ་མ་རེ་རེ་གི་ལ་དེ་ནས། དེ་རིང་ཁྱི་ཆེ་ཡར་ཉེ་ཉེ་ཨ་ཕ་ཤ་ཅི་མ་རེད། ད་ཕན་ཐག་ལ་ཡང་དེ་རིང་ཤི་རུ་ཞུ་དེ་ལ་ད་ཨ་ཉོ་རེ་ཨིན་ལོང་རྒྱུ་མེད་ནི་ཤ་མ་དམ་པ་རེད་དེ་ལ། ཚེ་ཀི་ཚེ་རེད། ཡ་ད་མི་ཆུང་ཆ་མི་ཆུང་ད་བླ་མ་བས་ན་སྤོང་ང་བས་ན་ཆ་ཆ་ཡ་ད་རྩ་ར་ཨེ་ད། ལ་སོ་ཀི་ཚེ་རེད་ཨ་བོ། བླ་མ་དཔལ་ལྷན་དེ་འདུག་ཨ་ཉོ་རྩ་ལས་འཕགས་ཀྱི་མེད་ལི། ད། ཅུང་མི་ཡོང་ཅུང་མི་ཡོང་གདོང་ཁ་འདྲ་པག་ས་ཨེ་འོ་ཁྲ། ལ་སོ་ཀི་ཚེ་རེད་འོ་ཡ་ལ་འོ་ཡ་ལ། ད་ཇ་སི་དང་པོ་ཇ་སི་ཀི་ཚེ་རེད། ཇ་སི་ན་ཞོར་ལ། སུ་དེ་བླ་མ་ལ་ཕོ་རེ་ཆབ་ཏི་ཇ་ཏུ་ཚ་ཀི་ཤ་ལོ་ཙོ་ལ་མེ་བླ་མ་ཁྱེད་རང་སི་སི་ན་ཡོད་ལ། ཡོ་ཡོ་ཡོ། ལ་སོ་ཀི་ཚེ། ཨ་བུ་ང་། ཨ་ཙི་དེ་ཕེབས་བླ་མ་ལ་ཨ་ན་གྲོ་སི་ཅི་ཁི་ཤ། ཡ་ལ། གྲོ་སི། ཡ་སི་ན། ཡ་ཡ་ཡ། ཆ་མ་ཆུང་ཆ་མ་ཆུང་ད་བླ་མ་བས་ན་སྤོང་ང་བས་ན་ཆ་ཆ་ཡ་ད་རྩ་ར་ཨེ་ད། ལ་སོ་ཀི་ཚེ་རེད་ཨ་བོ། བླ་མ་དཔལ་ལྷན་དེ་འདུག་ཨ་ཉོ་རྩ་ལས་འཕགས་ཀྱི་མེད་ལི། ད། ཅུང་མི་ཡོང་ཅུང་མི་ཡོང་གདོང་ཁ་འདྲ་པག་ས་ཨེ་འོ་ཁྲ། ལ་སོ་ཀི་ཚེ་རེད་འོ་ཡ་ལ་འོ་ཡ་ལ། ད་ཇ་སི་དང་པོ་ཇ་སི་ཀི་ཚེ་རེད། ཇ་སི་ན་ཞོར་ལ། སུ་དེ་བླ་མ་ལ་ཕོ་རེ་ཆབ་ཏི་ཇ་ཏུ་ཚ་ཀི་ཤ་ལོ་ཙོ་ལ་མེ་བླ་མ་ཁྱེད་རང་སི་སི་ན་ཡོད་ལ། ཡོ་ཡོ་ཡོ། ལ་སོ་ཀི་ཚེ། ཨ་བུ་ང་། ཨ་ཙི་དེ་ཕེབས་བླ་མ་ལ་ཨ་ན་གྲོ་སི་ཅི་ཁི་ཤ། ཡ་ལ། ཡ་ལ། གྲོ་སི། ཡ་སི་ན། ཡ་ཡ་ཡ། ཟད་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ། འཇམ་དཔལ་དབྱངས་ཀྱིས་ཕོངས་མ་ལུས། སྙོམས་ཤིང་གསང་བའི་བདག་གངས་ཅན་མཁན་པོའི་རྫོགས་ཆེན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དཀོན་མཆོག་གསུམ་ལ་མཆོད་པ་འབུལ། གྲོ་སི་ལ་གྲོ་སི་ལ། ཨོ་ཡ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 ། དེ་ནས་བླ་མ་དཔལ་ལྷན་ལགས། ད་ངའི་སོང་ནི་ར་ལ་ཨོ་ཁ་ཚོན་ཤ་ངའི་སེམས་ཕ་རྒན་ཧི། མི་རིགས་དེ་གྲོགས་ཤུག་པ་པ་ནི་ཨ་ཉུ་ཅེ་ཇའོ་བའི་ཨ་ཉུ་རི་ང་ལེན་རིམ་འགྲོང་ད་ཕ་གྲོགས་རི་ལ་འདི་དེ་འདི་ར་ཡིག་འདི་ཛོ་ར། དེ་ནས་ཁོ་ཙོག་ལ། དེ་ཨ་ཉུ་ཧེ་ཨ་ཀན་ཆིང་ག་ཏང་རིག་ཛོ་ཀོ་རེ་ལོ་རྒྱ་ཁ་སང་ནོ་བའི་འཁྲི་ལེན་འདི་བའི་དེ་རི་བའི་རི་དེ་ཨ་ཉུ་རི་ཆུང་ང་རི་དེ་ན་དེ་དེ་ལ་ཆིན་ལོ་ཉ་མེ་ལ་རི་དེ་དེ་ནས། དེ་རིང་སོ་ཆེ་ཡ་རེ་མཐའ་འགོ་ནི་ཞེ་མེར་ཤ་ཤུ་དེ་གི་རེད་དེ་ག་ནས་ཡོད་ན་མི་བཟོ་མེད་མདོག་བདེ་མ་རེད་ལ། ཀི་ཚེ་རིང་ཚ་མོ་རེ་ཟེར་རོ་ལ། ཨོ་ཡ་ཡ་ཡ། ཡ་ཡ་ཁ་ཨ་ཡོང་ད་མོ་ཁ་ཐོ་མོ་ད་དེ། ལ་སོ། ད་ཨ་ཉུ་དེ་རོ་དེ་གི་ཙེ་དེ་བི་དེ་ན། སོ་ར་ཡིན་ད། ཨོ་ལ། དེ་ནས། སོག་དེ་གའི་ནང་ཤ་དེ་གའི་བེར་ད་རྒྱ་དུང་པག་ས་ཨེ་ཨོ་རྒྱ་རེད། ལ་སོ་གི་ཚེ་རེད། དེ་མ་རྒན་རེ་ཁ་ཐབ་ས་ཐོ་མོ་གི་ཤུགས་རེད། ལ་སོ་གི་ཚེ་རེད། ད་ཉ་ཕན་ཚན་ཇོ་ཏ་ཚ་རེ་ཐུང་སོ་ཆེན་པོ་རེ་འདབ། དེ་ནས་ཡོད་ལ་སོང་སུའི་ནང་གི་བ་རྒྱ་ན་ད་ཅུང་རྒྱ་མ་རེད། ལ་སོ་གི་ཚེ་རེད་བ་ཡ། དེ་བ་དེ་ནི་ཀ་འདི་ཚ་ཚའི་དག་ས་འདུག་རྒྱ་ན་དེ་ནང་ད་མི་དགོས། ལ་སོ་གི་ཚེ་རེད་བ་ཡ་ལ། ཁྱོད། མ་ཡི་ཆ་དང་ཁྱོད་ཕ་ཡིན་ཕོ་དེ་ཕ་རྒན་རེད། ང་ཕ་རྒན་རེད་ལ། དེ་ནི་ངའི་ཕ་རེད་རེད་ལ། ཁྱོད་ཕོ་དང་། ཨ་ལ། ལ་སོ་གི་ཚེ་རེད་ད་ཁྱེད་རེད་དེ་ཙ་ཡི་དེ་གི་ཁྱེད་ར་ཁོང་ཁྱོད་ཚེ་སོང་ད་མི་ཆོག་ད་མི་ཆོག་ཆོས་རྒྱལ་རྡོ་རྗེ་མཆོག་ཁྱོད་འདུད། ཡང་དག་མཐའ་འབྱོར་མཆོག་ལ་འདུད། སྟོང་ཉིད་ལུགས་བཟང་མཆོག་ལ་འདུད། སངས་རྒྱས་ས་མཆོག་མཆོག་ལ་འདུད། སངས་རྒྱས་ཆགས་པ་མཆོག་ལ་འདུད། སངས་རྒྱས་ནོར་ལ་ས་མཚམས་འདུད། སངས་རྒྱས་རོ་ལ་ས་མཚམས་འདུད། སངས་རྒྱས་འཛུམ་པ་ཆེ་ལ་འདུད། སངས་རྒྱས་བཞད་ལ་ས་མཚམས་འདུད། སངས་རྒྱས་གསུང་སྙན་མཆོག་ལ་འདུད། སངས་རྒྱས་ཐོག་ལ་ས་མཚམས་འདུད། མེད་པ་ལུགས་བཟང་མཆོག་ལ་འདུད། སངས་རྒྱས་འབྱུང་བ་མཆོག་ལ་འདུད། ནམ་མཁའ་ལུགས་བཟང་མཆོག་ལ་འདུད། ཡེ་ཤེས་ལུགས་བཟང་མཆོག་ལ་འདུད། སྒྱུ་འཕྲུལ་དྲ་བ་མཆོག་ལ་འདུད། སངས་རྒྱས་འོད་དུ་ཐམས་ཅད་དང་མཆོག་སངས་རྒྱས་ཐམས་ཅད་མཆོག་ལ་འདུད། ཡེ་ཤེས་སྐུ་གཉིས་མཆོག་ལ་འདུད། ཨོཾ་སརྦ་དྷརྨ་ཨ་བྷ་ཝ་སྭ་བྷཱ་ཝ་བི་ཤུ་དྷེ། བཛྲ་ཙཀྵུ་པྲ་ཀྲྀ་ཏི་པ་རི་ཤུ་དྷེ། སརྦ་དྷརྨ་ཡ་ཏ་ཏ་སརྦ་ཏ་ཡ་ཏ་ཨོཾ་ཨ་སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཧ་ར་ཧ་ར་ཨོཾ་ཧཱུྃ་ཧྲཱིཿ་བྷ་ག་ཝེ་ཛྙཱ་ན་མིཏྲ་བཱགീ་ཤྭ་རི་མ་ཧཱ་བཛྲ་སརྦ་དྷརྨ་གངྒཱ་ན་མ་ལ་སྭ་པ་རི་ཤུ་དྷེ་དྷརྨ་དྷཱ་ཏུ་ཛྙཱ་ན་གརྦྷ་ཨ། བླ་མ་ལགས་ད་འོང་མེད་པའི་ཆེ་རྫོང་འདི་ལ་ད་དགོང་གི་གོང་ཆེ་མེད་ཆེ་རེད་དེ་དང་འདྲ་རེད་འོང་འདི་རོ་ཀི་ཆེ་རེད། ད་བླ་མ་ཁྱེད་རའི་རྩེ་སོང་ཁྱེད་རའི་ཁྱེད་ར་གོང་གི་དུ་དགོང་ནས་ཁྱེད་ད་ང་ནས་ཁྱེད་རྩེ་སོང་རུ་ཅི་མི་ཟེར་ལ་ཆིག་མདའ་བལྟས་མ་རེད་ལ། དྷརྨ་ཨ་བྷ་ཝ་སྭ་བྷཱ་ཝ་བི་ཤུ་དྷེ། བཛྲ་ཙཀྵུ་པྲ་ཀྲྀ་ཏི་པ་རི་ཤུ་དྷེ། སརྦ་དྷརྨ་ཡ་ཏ་ཏ་སརྦ་ཏ་ཡ་ཏ་ཨོཾ་ཨ་སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཧ་ར་ཧ་ར་ཨོཾ་ཧཱུྃ་ཧྲཱིཿ་བྷ་ག་ཝེ་ཛྙཱ་ན་མིཏྲ་བཱགീ་ཤྭ་རི་མ་ཧཱ་བཛྲ་སརྦ་དྷརྨ་གངྒཱ་ན་མ་ལ་སྭ་པ་རི་ཤུ་དྷེ་དྷརྨ་དྷཱ་ཏུ་ཛྙཱ་ན་གརྦྷ་ཨ། བླ་མ་ལགས་ད་འོང་མེད་པའི་ཆེ་རྫོང་འདི་ལ་ད་དགོང་གི་གོང་ཆེ་མེད་ཆེ་རེད་དེ་དང་འདྲ་རེད་འོང་འདི་རོ་ཀི་ཆེ་རེད། ད་བླ་མ་ཁྱེད་རའི་རྩེ་སོང་ཁྱེད་རའི་ཁྱེད་ར་གོང་གི་དུ་དགོང་ནས་ཁྱེད་ད་ང་ནས་ཁྱེད་རྩེ་སོང་རུ་ཅི་མི་ཟེར་ལ་ཆིག་མདའ་བལྟས་མ་རེད་ལ། ཡ་ཡ་ད་ནང་ད་མི་དགོས་འཇམ་ཕན་ཚན་འཇོག་དགོས་ནི། ད་ལ་ཤི་མི་དགོས། ལ་སོགས་སྒོ་ལ་རྩེ་སོང་རུ་ལ་ཁྱེད་རའི་སྒོ་ལ་རྩེ་སོང་། ག་ན་ད་དེ་མ་ད་མི་ལ་ད་མི། ཨོཾ་སརྦ་དྷརྨ་ཨ་བྷ་ཝ་སྭ། ད་ལ་ཨེ་རི་སོང་ཨ་ཉོ་རི་རེ་ཨེ་རི་སོང་ཨ་ཉོ་ཁོ་མ་དེ་རེད་དེ་འདུག་ལ་རེད་དེ་མ་རེད་ཀི་ཚེ་རེད། སངས་རྒྱས་ཀྱི་བཀའ་བདེན་པ་དང་ཆོས་ཀྱི་བཀའ་བདེན་པ་དང་དགེ་འདུན་གྱི་བཀའ་བདེན་པ་དང་བདག་ཉིད་འཇིགས་སྲེད་དཔའ་བོ་ཤེས། ཨ་ཉོ་རི་རེ་ཨེ་རི་སོང་ཨ་ཉོ་ཁོ་མ་དེ་རེད་དེ་འདུག་ལ་རེད་དེ་མ་རེད་ཀི་ཚེ་རེད། སངས་རྒྱས་ཀྱི་བཀའ་བདེན་པ་དང་ཆོས་ཀྱི་བཀའ་བདེན་པ་དང་དགེ་འདུན་གྱི་བཀའ་བདེན་པ་དང་བདག་ཉིད་འཇིགས་སྲེད་དཔའ་བོ་ཤེས། བཀྲ་ཤིས་བདེ་ལེགས། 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 ད་ཅི་མི་ཆུང་ཅི་མི་ཆུང་། སེམས་ཁྲལ་དུས་བ་དེ། ལ་སོགས་ཀྱི་ཚེ་རེད། ནང་བདེ་ལེགས། ད་ནང་བདེ་ལེགས། ཨོ་ཡ་ཨོ་ཡ་ད་བཀྲ་ཤིས་བཀྲ་ཤིས་བཀྲ་ཤིས། ཨོ་ཡ་ཨོ་ཡ་བཀྲ་ཤིས། ཨ་ཕ། ཨ་ཕ་དེ། ཨ་ཕ། ཨ་ཉོ་དྲ་དེ་ལ་གོ་སི་མ་ཨ་ཉོ། ཨ་ཉོ་ཚེ་རིང་འགྲོ་ཅི་ཨ་ཉོ། ཨ་ཉོ། ཨ་ཕ། ཨ་ཕ་དེ་ལ་ཅི་དྲ་དེ། ཨ་མི་ལོང་ཅི་ཁ་དྲོ་ཐམ་པ་རེད། ཨ་ཉོ་ཁ་དྲོ་ཅི་དྲ། ཨ་ཕོ་ཁ་ང་ཁ་ཉོ་མ་ན་དུ་དྲ་ལ་ཚེ་ལ་རོ་ལྷག་ཏུ་འདུག་ངས་ཁ་ལ་ཁ་ལ་ཅི་དྲ་ར་མ་འདུག་ས་ལ་ངོས་དེ་དེ་གོ་མ་ངོས་དེ་ཡག་དེ་ག་ནས་སྐད་ཆ་ལྷག་ཏུ་རེད། ཚེ་དེ་ཚེ་དང་། ཁྱེད་ལ་ནི་ཨ་ཕ་ཨ་ཕ་དེ་ལ་ཚེ་མ་མ་གོང་ནོ་རེད།